ད་འདི་འདྲས་ཀྱི་རེད་ཤག་ངེད་ཚོ་ལམ་རིམ་བླ་མ་བརྒྱུད་པའི་གི་ད་ལམ་རིམ་གྱི་བླ་བརྒྱུད་ཟེར་ཡ་ཅིག་ལབ་རེད། བླ་བརྒྱུད་ཟེར་དུས་བླ་མ་ག་ནས་མར་སླེབས་ཡོང་ཡོད་ཀྱོག་རེད་ཟེར་ཡ་ཅིག་ད་འདིའི་ནང་ལོགས་ལ་འདི་འདྲས་ཀྱི་རེད། ལམ་རིམ་ཟེར་ཡ་འདིའི་ནང་ལོགས་ལ་མདོ་དང་སྔགས་དང་ཐེག་པ་ཆེ་ཆུང་ཆ་ཚང་ཅིག་བཤད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་བརྟག་པ་བཟུང་དེ་མདོ་ང་ཚོའི་གི་བོད་བརྒྱུད་ནང་བསྟན་དེ་གཞན་དང་མ་འདྲ་བའི་གི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ཡོད་རེད་ཟེར། དེ་འདྲ་ཅིག་གསུངས་བསྡད་འདུག་ད་དེ་ཡོད་པ་ཡིན་ན་ང་ཚོ་བརྒྱུད་རིམ་ག་འདྲས་བྱས་ནས་སླེབས་ཡོང་རེད་ཟེར་ནས་དྲི་བ་དེ་རེད་ད། ཨ་ནི་ཁྱོད་རང་ཚོ་དེ་འདྲས་ཀྱི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོད་པ་ཡིན་ན། ད་ཁྱོད་རང་ནང་པ་ནས་རེད་བ། ཨ་ནི་སངས་རྒྱས་ཀྱི་མར་སངས་རྒྱས་ནས་མར་བརྒྱུད་ནས་སླེབས་དགོས་རེད་བ། ཁྱོད་རང་སྤ་རོ་རྒྱལ་རབས་ལ་ད་ག་སེ་སླེབས་ཡོང་ན་འགྲིག་མ་རེད་བ། ད་ཁྱོད་རང་གི་སོ་སོ་བསམ་ཚུལ་བཤད་བསྡད་ན་འགྲིག་མ་རེད་བ། ད་ག་འདྲས་བརྒྱུད་པ་རེད་བརྒྱུད་པ་རེད་ལབ་ཡོང་དུས། ད་བརྒྱུད་ཚུལ་དེ་དེ་བཤད་དགོས་རེད། དང་པོ་སངས་རྒྱས་ནས་ཡིན་པ་བྱས། སངས་རྒྱས་ཀྱིས་མདོ་དང་སྔགས་དང་ཐེག་པ་ཆེ་ཆུང་ཆ་ཚང་མར་གསུངས་བྱས། མཁན་རིན་པོ་ཆེ་ཕེབས་མ་སོང་། ཕེབས་ཡིན་ས་མ་རེད་མ་རེད། ཨ་ནི་དེ་ནས་མར་ཨ་ནི་མར་ཅིག་ད་དེ་ནས་ལ་མར་རྒྱ་གར་ལ་མར་ཕྱིན་འོང་དུས་རྒྱ་གར་ལ་དེ་འདྲ་ཡོད་རེད། ག་རེ་ཡོད་རེད་ཟེར་བ་ཡིན་ན། སྟོང་ཉིད་ཀྱི་སྐོར་དེ་བླ་མ་བརྒྱུད་ཚུལ་བྱས། སྟོང་ཉིད་གཅིག་པུ་མར་བཤད་ནས་སླེབས་འོང་ཆོག་བྱས། ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་ཟེར་བ་བྱས་ཡང་། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དེའི་སྐོར་ལ་མར་ཅིག་བཤད་འོང་ཆོག་བརྒྱུད་ཚུལ་བྱས། གསང་སྔགས་ཀྱི་སྐོར་ནས་མར་བཤད་ནས་བརྒྱུད་ཚུལ་བྱས། ད་ཁག་ཁག་ཡོད་རེད། བརྒྱུད་པ་ཁག་ཁག་ཅིག་ཡོད་རེད། ད་དེ་ནས་མར། ད་ཁག་ཁག་ཅིག་ཡོད་དུས། ད་དེ་འདི་ནས་མར་འགོ་དང་པོ་ལ་ཁ་སང་ང་ཚོ་སྐྱོར་ཡིན་པ། ཨོ་ཁེ། ཡ་ཡ་ངས་བཞག་པ་འཛིན་གྲྭ་འགོ་ཚུགས་ཚར་ཤག་མཁན་རིན་པོ་ཆེ་ག་དུས་ཕེབས་སོང་ན་ཁྱེད་ཚོ་གིས་མཐོང་སོང་ན་ཕེབས་སོང་ལབ། ངས་མཚམས་ད་ག་རང་བཞག་གོ། ཨ་ནི་དེ་འདྲས་བྱས་འོང་དུས་ད་མར་བརྒྱུད་ཚུལ་བཤད་འོང་དུས་འདི་ནས་ལ་འགོ་ཁ་སང་སྐྱོར་ཡིན་པ་ང་ཚོ། ཨ་ནི་འདི་ནས་མར་སྐྱོར་འོང་དུས་ཨང་ཀི་བདུན་པ་བར་དུ་ལ་སྟོང་ཉིད་སྐོར་གྱི་སངས་རྒྱས་ནས་མར་བརྒྱུད་བྱས་ཀླུ་སྒྲུབ་ནས་བྱས་མ་རེད། རྒྱ་ཆེ་བའི་ལམ་གྱི་རིམ་པ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དེ་ཚོ་གི་ཉམས་ལེན་བྱེད་ཐོག་སྐོར་དེ་བླ་མ་བརྒྱུད་པ་དེ་ཨ་ནི་ཞི་བ་རྒྱས་བར་དུ་ལ་དེ་ལ་སླེབས་པ་རེད། རྒྱ་གར་ནས་མར་སངས་རྒྱས་ནས་བྱས་ཀླུ་སྒྲུབ་ནས་བྱས་དེ་ནས་མར་བརྒྱུད་བྱས་ནས་ཨ་ནི་སངས་རྒྱས་ད་མ་རེད། ཀླུ་སྒྲུབ་མ་རེད། ད་ལྟ་དེ་བྱམས་པ་ནས་བྱས་ཐོགས་མེད་ནས་བྱས་དེ་ནས་མར་བྱས་ཨ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དེ་འདྲའི་གི་སྐོར་དེ་ཨ་ནི་ཞི་བ་རྒྱས་མ་ཐོབ་བར་དུ་ལ་ཨང་ཀི་བདུན་པ་བར་དུ་དེ་བར་དུ་སླེབས་པ་རེད། ད་ཨང་ཀི་བདུན་པ་དེ་ནས་མར་སྟོང་པ་ཉིད་ཀྱི་སྐོར་དེ་སངས་རྒྱས་ནས་མར་བརྒྱུད་བྱས་ཀླུ་སྒྲུབ་བྱས་ཟླ་བ་གྲགས་པ་བྱས་ཨ་ནི་དེ་ནས་མར་ཞི་བ་ལྷ་ད་ཁོང་རང་ཚོ་མར་བརྒྱུད་ཚུལ་གྱི་ཡོད་རེད། དེ་ཨ་ནི་ཞི་བ་རྒྱས་མ་ཐོབ་བར་དུ་ལ་སྟོང་པ་ཉིད་ཀྱི་བླ་མ་གཅིག་ནས་གཅིག་བཟུང་གཅིག་གིས་གཅིག་བཟུང་ད་གཅིག་གི་དགེ་ཕྲུག་གཅིག་གིས་གཅིག་ཆུ་གཅིག་ཉན་ནས་དེ་འདྲས་མར་སླེབས་འོང་ཆོག་གི་རེད། ཨ་ནི་འདི་ཡང་ནང་ལ་བཞག་ཞུ་ལོ། ད་ཞི་བ་རྒྱས་སླེབས་ནས་སྟོང་པ་ཉིད་དང་ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་དེ་མཉམ་དུ་བཤད་ཀྱི་ཡོད། ད་བླ་བརྒྱུད་ལོགས་ཀ་ལོགས་ཀ་གོ་ཡོད་མ་རེད། ད་བླ་བརྒྱུད་ལོགས་ཀ་ལོགས་ཀ་གོ་ཡོད་མ་རེད། ཞི་བ་རྒྱས་ཀྱིས་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་གསན་ཡོད་རེད། ཟབ་མོ་ལམ་གྱི་རིམ་པ་དེ་གསན་ཡོད་རེད། རྒྱ་ཆེ་བའི་ལམ་གྱི་རིམ་པ་ཟེར་དུས་ག་ལབ་ཡོད། ཆོས་སྐད་ཅིག་རེད། ད་ག་རེ་ཟེར་ན་སྙིང་རྗེ་དང་བྱང་ཆུབ་སེམས་སྐོར་དེ་རེད། ཟབ་མོ་ལམ་གྱི་རིམ་པ་ཟེར་བའི་གི་དེ་སྟོང་ཉིད་སྐོར་དེ་རེད། ད་དེ་གཉིས་ཀ་ཞི་བ་རྒྱས་ཁོ་རང་གིས་རྒྱ་གར་ལ་གསན་ཡོད་རེད། ཁོ་རང་གིས་ཆ་ཚང་ཉན་བྱས། ད་བོད་ལ་ཚུར་ཕེབས་རེད་བ། ད་བོད་ལ་ཚུར་ཕེབས་ཡོང་དུས་ཨ་ནི་བོད་ལ་ད་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཟབ་མོ་ལམ་གྱི་རིམ་པ་དང་གསང་སྔགས་དང་ཆ་ཚང་མཉམ་དུ་ཡོད་ཆོག་ཅེས་ད་ཁོ་རང་གིས་གསུངས་ཡོད་རེད། ད་དེའི་ལོ་རྒྱུས་ཏོག་ཙམ་ཤེས་པ་ཡིན་ན། ཏོག་ཙམ་ཡང་ངེད་ཚོ་ཁྱད་པར་ཏོག་ཙམ་ཡོད་རེད། ཞི་བ་རྒྱས་ཟེར་བ་དེ་སྤྱིར་བཏང་གི་རྒྱ་གར་ཤར་ཕྱོགས་ཀྱི་རྒྱལ་པོ་ཅིག་གི་བུ་རེད་འདུག་བ། རྒྱལ་པོ་ཅིག་གི་བུ་བྱས། དཔེ་ཕྱུག་པོ་ཧ་ལས་པའི་གི་ད་རྒྱལ་པོ་ཡིན་ན་ཕྱུག་པོ་ཡིན་རེད་བ། སྐབས་དེ་དུས་ལ་དེ་བྱས། བུ་གསུམ་ཡོད་པའི་ནང་ནས་བུ་འབྲིང་བ་དེ་རེད་འདུག་བ། ཨ་ནི་མི་ཚང་དེ་གི་ད་ཁོ་རང་ད་བུ་ཡི་ནང་ནས་ཏོག་ཙམ་འཇོན་ཤོས་དང་གྲུང་ཤོས་ཡིན། རྒྱལ་པོ་གི་སྲིད་དེ་སྐྱོང་དགོས་ཡོད། ཨ་ནི་པ་ཕའི་གི་ཚབ་རྒྱལ་རྒྱུད་ཟིན་དགོས་ཡོད་ཟེར་ནས་བཤད་བསྡད་དུས་ཞི་བ་རྒྱས་རྩ་བ་ཉིད་ནས་ད་ང་བྱེད་ཀྱི་མེད། གཅིག་ནས་ཁོ་རང་གི་འདོད་པ་མེད་པ་བྱས། གཉིས་ནས་ཁོ་རང་གི་ཡི་དམ་ཡོད་ན་མེད་ན་རྗེ་བཙུན་སྒྲོལ་མ་རེད་འདུག་རྗེ་བཙུན་སྒྲོལ་མས་གི་ད་ཁྱོད་རང་རྒྱལ་སྲིད་བཟུང་ནས་ཨེ་འདྲ་བྱས་ནས་བསྡད་ཡ་ཡོད་མ་རེད། ཁྱོད་རང་སྐྱེ་བ་500་ཙམ་ཅིག་ལ་ཨ་ནི་རབ་བྱུང་གྱིས། ཨ་ནི་ཅིག་ད་ཟས་སློང་དེ་བསོད་སྙོམས་ལ་ར་བསོད་སྙོམས་ཟེར་དུས་སློང་མོ་རྒྱག་ནས་ཕེབས་ཡག་ཡོད། འོ་དེ་འདྲས་བྱས་ནས་ཕེབས་བཞག་ཨ་ནི་སྐྱེ་བ་འདི་ལ་ཡང་རབ་བྱུང་བྱེད་དགོས་རེད་ཟེར་ནས་རྗེ་བཙུན་སྒྲོལ་མ་གིས་ཨ་ནི་དེ་འདྲས་ཀྱི་ལུང་བསྟན་དང་མ་ཚོགས་ན་དེ་འདྲས་གནང་འདུག་བ། ཨ་ནི་ཁོ་རང་རབ་ཏུ་བྱུང་བྱས་གྲྭ་པ་བྱས་བྱས་ག་ཚོད་བཀག་ན་བཀག་མ་ཐུབ་བྱས། ཨ་ནི་གྲྭ་པ་བྱས། དེ་ནས་སློབ་སྦྱོང་ཆ་ཚང་བྱས། ད་ལོ་53ལ། ད་དུས་རབས་འདི་ཆགས་ཡོད་རེད། དུས་རབས་10པ་དང་11ཆགས་ཡོད་རེད། དུས་རབས་ཟེར་དུས་ཨེ་འདྲ་ཅིག་བརྩི་གི་རེད། ང་ཚོ་དབྱིན་ཇི་སྐད་ཡིན་ན་སེན་ཅུ་རིས་ལབ་འདུག་འདི་ག་འདྲས་བརྩི་ཟེར་ན། ལོ་100་100ལ་དུས་རབས་གཅིག་བརྩི་གི་རེད། 100་year ལ་ཨ་ནི་སེན་ཅུ་རི་གཅིག་རེད་བ། One century ལབ་རེད་བ། འོ་འདི་ལ་ཨ་ནི་དུས་རབས་རེ་རེ་ལ་ལོ་100་100བརྩི་གི་རེད། ད་དེ་ནས་མར་བརྩི་ཡོང་དུས་ང་ཚོ་གི་བོད་ཀྱི་ད་ཅིག་དུས་རབས་10པ་11ནང་ལ་ད་བོད་ལ་གང་ག་ད་རྒྱལ་པོ་ཡོད་མ་རེད། གང་ག་འཐོར་ཚར། ཨ་ནི་རྒྱལ་པོ་གླང་དར་མ་ལྷ་ལུང་དཔལ་གྱི་རྡོ་རྗེས་བསད་ཚར་རེད། དེ་ནས་ལས་བཙན་པོ་རྒྱལ་རབས་རྫོགས་ཚར། ད་ཁོང་ཚོ་གི་རྒྱལ་རྒྱུད་ཁག་ཅིག་ཡར་མངའ་རིས་ལ་སོང་། དེའི་ཁག་ཅིག་ཟིན། ལྷ་ས་ཁག་ཅིག་དེ། ད་རྒྱལ་རྒྱུད་དེ་བཙན་པོ་གི་རྒྱལ་རབས་དེ་ཁག་གཉིས་ཆགས་བྱས། ཨ་ནི་དེ་འདྲ་ཅིག་བསྡད་ཡོད་ད། བོད་ད་བོད་ཟེར་གཅིག་ཀྱང་ཡོད་མ་རེད། བོད་འཐོར་ཚར་རེད། དུས་རབས་10པ་11ནང་ལ་བོད་འཐོར་ཚར་རེད། ད་སྐབས་དེ་དུས་རེད། སྐབས་དེ་དུས་མངའ་རིས་ལ་ཡོད་ཆོག་དེ། ད་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཟེར་བ་ཅིག་གཉིས་ཡོད་པ་ཅིག་ད་དེ་གཉིས་ཀྱིས་ཆོས་ཞེ་པོ་ཅིག་སྤེལ་དགོས་འདུག་བསམ་ནས། ཨ་ནི་ཡེ་ཤེས་འོད་ཟེར་བ་དེ་རྒྱ་གར་ལ་སོང་བྱས། ད་ང་ཚོ་གི་དགེ་རྒན་ཡག་པོ་ཅིག་གདན་འདྲེན་ཞུ་དགོས་འདུག་ཟེར། ད་ཁོ་རང་དཀའ་ལས་རྒྱབ་སོང་བྱས། བལ་ཡུལ་དེ་བ་ལ་ད་དམག་འཁྲུག་དང་དེ་འདྲའི་ནང་ལ་ཚུད་བྱས། ཁོ་རང་ཟིན་བྱས་བཙོན་ཁང་ནང་བཅུག་ཟེར། དེ་ཁོ་རང་གི་ཚ་བོ་བྱང་ཆུབ་འོད་ཟེར་ཡ་དེ་ཡང་དེའི་ཚབ་ལ་འགྲོ་བྱས། ཡར་གདན་འདྲེན་ཞུ་གར་འགྲོ་བྱས། ད་བོད་ལ་ད་དེ་རེད་ས་མ་རེད་ད། ཡེ་ཤེས་འོད་དེ་ང་ཚོ་གི་ལེན་དགོས་ས་རེད། བཙོན་ཁང་ནང་ལ་ཚུར་ཐབས་ཤེས་བྱེད་དགོས་ས་རེད་ལབ་དུས། ད་བལ་པོ་གི་རྒྱལ་པོ་གིས། ནེ་པ་ལ་རྒྱལ་པོ་གིས། ཨ་ནི་ཁོ་རང་གི་གཟུགས་པོ་ལྗིད་ཚད་ག་ཚད་ཡོང་བ་ན་དེའི་ཚུགས་དེ་གཟེར་འཁྱེར་ཤོག་ཨ་ནི་ཁྱོད་རང་ཚོ་ཡེ་ཤེས་འོད་དེ་ཚུར་གཏོང་ཡིན། གཞན་མ་གཏོགས་གཏོང་མིན་ཟེར་ལབ། ཨ་ནི་ཁོ་ཚོ་གཟེར་དུས་ཀྱི་མངའ་རིས་ཕྱོགས་དེ་བ་གཟེར་དུས་ཀྱི་འགྲོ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 ་དུས། ད་ཁོ་གཟེར་མང་ཆེ་ཤོས་ཀྱི་རག་ཡོད་རེད། ད་མགོ་ཡི་ཚུགས་ཙམ་གྱི་ལྗིད་ཚད་མ་གཏོགས་པ་ལ་རག་ཡོད་རེད། ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཟེར་ཡ་དེ་ང་ཁྱོད་ནི་ད་དེ་བྱེད་མི་དགོས། ད་ང་ནི་ལོ་ཆེན་པོ་སླེབས་ས་རེད། ཤི་འགྲོ་གི་རེད། ཁྱེད་ཁོ་ཕན་མ་རེད། ད་སྐབས་དེ་དུས་ལ་ཆོས་ཞུ་ཡ་ལ་གཟེར་ཞེ་པོ་སྤྲད་དགོས་འདུག་ང་ཚོ་བོད་པའི་ཆོས་དེ་ད་ག་ས་རྒྱ་གར་ལ་ཚུར་ལེན་འོང་རྒྱུ་མ་རེད། ད་དཀའ་ལས་ཞེ་པོ་རྒྱབ་དགོས་ཡོད། དཔེ་ཆ་གཟེར་ཞེ་པོ་སྤྲད་ས་ཡོད། ཨ་ནི་གཟེར་སྤྲད་བྱས། ཇོ་བོ་རྗེ་གདན་འདྲེན་ཞུས་རེད། ཇོ་བོ་རྗེ་ལོ་53ལ་ཕེབས་ཡོད། ད་སྐབས་དེ་དུས་ད་པི་ནི་ལེ་ལ་ད་སྐད་སྒྱུར་ཟེར་གི་རེད། ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་ཟེར་ཡ་ཅིག་ད་སྐད་སྒྱུར་ཡག་པོ་ཞེ་པོ་རེད་ད། ད་དེ་ལོ་ཙཱ་བ་དཔེ་སྐད་གྲགས་ཆེན་པོ་ཅིག་རེད་དེ། ཨ་ནི་དེ་མཉམ་དུ་ཕེབས་རེད། དེ་མཉམ་དུ་རྒྱ་གར་ལ་ཚུར་ཕེབས་ཡོང་དུས་ལམ་ཁ་ལ་གྲོངས་འགྲོ་གི་འདུག་སྐད་སྒྱུར་དེ། སྐད་སྒྱུར་དེ་ལམ་ཁ་ལ་གྲོངས་བྱས། ད་དཔེ་ས་སྐྱོ་བྱས། ད་ང་སྐྱེས་མེད་པ་དང་གཅིག་པ་གཅིག་གྱུར་རེད། སྐད་སྒྱུར་ནི་ཡོད་མ་རེད། ད་ག་རེ་བྱེད་ཀྱི་རེད། ཨ་ནི་དེའི་སྐབས་ལ་ནག་ཚོ་ལོ་ཙཱ་བ་ཟེར་ཡ་ཅིག་ཡོད་རེད། ད་ཁོ་སྐད་སྒྱུར་ཏོག་ཙམ་ཐབས་ཆག་འདྲ་བོ་ཡིན་ས་རེད་སྐབས་དེ་དུས། ད་གལ་ཆེ་མ་རེད། ངས་གོ་ཐབས་ཅི་ཐུབ་བྱེད་དགོས། ང་སྐྱེས་ཐོབ་སྐད་ཡག་པོ་ཞེ་དྲག་མེད་དེ། ཡིན་ན་ངས་ཕན་གོ་ལ་ཁོང་ཚོ་ཐོགས་རེད་ཟེར་ནས་ཚུར་སླེབས་ཡོད། ད་དེ་འདྲ་ཅིག་ནས་ཚུར་སླེབས། ཚུར་སླེབས་འོང་དུས་ལམ་ཁ་ལ་འདི་ཐུག་འདུག་མར་པ་ལོ་ཙཱ་བ་ཟེར་ཡ་ད་རྗེ་བཙུན་མི་ལ་གི་དགེ་རྒན་རེད་བ། དཔེ་སྐད་གྲགས་ཆེན་པོ་རེད་བ། འདི་ཐུག་འདུག་བལ་ཡུལ་ལ་ཐུག་འདུག་ཨ་ནི་ང་སྐད་སྒྱུར་བྱེད་རོགས་གྱིས་ལབ་འདུག་ཇོ་བོ་རྗེ་གིས། འོ་འདི་ཡོང་མ་རེད་ལབ་འདུག་ང་སྐད་སྒྱུར་བྱེད་ཐུབ་མ་རེད་ཟེར། ང་བླ་མ་མཇལ་ག་རྒྱ་གར་ལ་ཐེངས་མ་གསུམ་འགྲོ་དགོས་ཡོད། དེ་བླ་མའི་བཀའ་ཡིན། ཐེངས་མ་གཉིས་འགྲོ་ས་ཡིན། དེ་རིང་དེ་གསུམ་པ་ཡིན། འོ་ད་ང་ཡར་རྒྱ་གར་ལ་འགྲོ་དགོས་ཡོད་མ་གཏོགས་ཁྱོན་ནས་ཡོང་མ་རེད་ཟེར་ནས་སྐད་སྒྱུར་བྱས་ཡོད་མ་རེད། ད་དེ་ནས་ཚུར་སླེབས་འོང་ཚུལ་སླེབས་ཡོང་དུས་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་ཡ་དེ་ཐུག་ད་དཔེ་སྐད་གྲགས་ཆེན་པོ་རེད། ད་ལོ་ཙཱ་བ་ནང་ནས་སྐད་སྒྱུར་ནང་ནས་ད་སྐད་གྲགས་ཆེ་ཤོས་དེ་རེད། ད་དེ་ཐུག་རེད། འདི་ཐུག་ཡོང་དུས་བོད་པའི་ནང་ལོ་ཙཱ་བ་ནང་སྐད་གྲགས་ཆེ་ཤོས་ད་དེ་ཚོ་རེད། མར་པ་ལོ་ཙཱ་བ་དང་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་དེ་ཚོ། འདི་ཐུག་འོང་དུས་ང་སྐད་སྒྱུར་བྱེད་རོགས་གྱིས། བོད་ལ་འགྲོ་གི་ཡིན་ཟེར་ལབ་རེད། ད་བོད་ལ་འགྲོ་གི་ཡིན་ལབ་དུས། འོ་ད་ངས་སྐད་སྒྱུར་བྱེད་ཐུབ་མ་རེད་ཟེར། ང་ནི་ལོ་ཆེན་པོ་ཞིག་སླེབས་ཚར་སོང་། ད་ལྟ་བར་དུ་ལ་སྐད་སྒྱུར་འདྲ་བོ་བྱེད། ཡིག་སྒྱུར་འདྲ་བོ་བྱེད། ལས་མིའི་ལས་ཀ་རྐྱང་རྐྱང་བྱས་ནས་དུས་ཚོད་རྫོགས་སོང་། ད་ང་ཆོས་ཏོག་ཙམ་བྱས་ན་མ་གཏོགས་ལོ་ཆེན་པོ་ཞིག་སླེབས་ཚར་སོང་ཟེར། མཚམས་བསྙེན་སྒྲུབ་ཏོག་ཙམ་བྱེད་དགོས་ཡོད། ད་ཡོང་མ་རེད་ཟེར་ལབ་རེད། ད་ནག་ཚོ་ལོ་ཙཱ་བ་ཟེར་ཡ་འདི་མཉམ་དུ་མངའ་རིས་ལ་ཡོང་བྱས། མངའ་རིས་ལ་སླེབས་བྱས། ཨ་ནི་ཕ་གི་ལ་ཅིག་བྱེད་འོང་དུས་བོད་པ་དེ་ཚོ་ཆོས་དེ་ཚོ་ཡག་ཐག་ཆོད་འདུག་བ། དེའི་སྐབས་ལ་དྲི་བ་དེ་ཚོ་གཏོང་། དྲི་བ་དཔེ་ནག་པོ་གཏོང་འདུག་ཨ་ནི་ད་ཀྱི་ཇོ་བོ་རྗེ་ཧང་སོང་དང་། དེ་འདྲའི་བོད་པ་སློབ་སྦྱོང་ཡག་པོ་རེད་ཀྱང་། ད་ཧང་སོང་ཡ། ང་གདན་འདྲེན་ཞུ་ག་རེ་བྱས་ནས་གདན་འདྲེན་ཞུས་ཡོད་ན། ཁྱོད་རང་ཚོ་ག་རེ་བྱས་ནས་གདན་འདྲེན་ཞུས་ཡོད། ཁྱོད་རང་ཚོ་སློབ་སྦྱོང་ཤེས་ཚད་དཔེ་མཐོན་པོ་རེད་འདུག་ག་རེ་བྱས་ནས་གདན་འདྲེན་ཞུས་ཡིན་ལབ་འདུག་ད་ཁོ་ཚོ་དེའི་སྐབས་དེ་དུས་ལ། མདོ་ཉམས་ལེན་བྱས་ན་སྔགས་ཉམས་ལེན་བྱེད་ཡ་ཡོད་མ་རེད། སྔགས་ཉམས་ལེན་བྱས་ན་མདོ་ཉམས་ལེན་བྱེད་ཡ་ཡོད་མ་རེད། ད་ཁོ་རང་ཚོ་འཁྲུག་བསྡད་ཡོད། དེ་གཉིས་མཉམ་དུ་ཉམས་ལེན་བྱེད་ཐུབ་ཡོད་མ་རེད། ད་ཁོ་ཚོ་མདོ་སྔགས་དེ་ཚ་བོ་དང་གྲང་མོ་གཉིས་ལྟ་བུ། ཆུ་དང་མེ་ལྟ་བུ་ཐུག་བསྡད་ཡོད་རེད། ད་གཅིག་ཉམས་ལེན་བྱས་ན་གཅིག་ཉམས་ལེན་བྱེད་ཡ་ཡོད་མ་རེད་ཟེར་ནས་ད་བསྡད་ཡོད། ད་སྐབས་དེ་དུས་ཇོ་བོ་རྗེ་ཚུར་ཕེབས་བྱས། ཁོ་རང་མདོ་ཉམས་ལེན་བྱས། སྔགས་ཉམས་ལེན་བྱས། ཐེག་པ་ཆེ་ཆུང་ཡོངས་རྫོགས་པ་ཉམས་ལེན་བྱས། དེ་ལ་འགལ་བ་ཅི་ཡོད་མ་རེད། ཁྱོད་རང་ཚོ་ཆ་ཚང་ཉམས་ལེན་བྱེད་ཆོག་རེད། མདོ་ཉམས་ལེན་བྱེད་ཆོག་རེད། སྔགས་ཉམས་ལེན་བྱེད་ཆོག་ཐེག་ཆེན་ཉམས་ལེན་བྱེད་ཆོག་ཐེག་དམན་ཉམས་ལེན་བྱེད་ཆོག་ཡོངས་རྫོགས་པ་ཉམས་ལེན་བྱེད། དེ་ལ་འགལ་བ་ཅི་ཡོད་མ་རེད། ཨ་ནི་ལམ་རིམ། བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་ཡ་ད་བརྩམས་རེད་ད། ད་དེའི་ནང་ལ་མདོ་སྔགས་ཡོངས་རྫོགས་པ་ཆ་ཚང་བ། ད་ འདིའི་གི་ལམ་རིམ་གི་གཞུང་ཐོག་ཏུ་དེ་འདྲ་རེད། ད་དེ་རིང་གི་ཚན་པ་དེ་ག་རེད། ཇོ་བོ་རྗེ་ནས་མར་ད་ཙོང་ཁ་པ་རྗེ་ཙོང་ཁ་པ་མ་ཐུག་བར་དུ་ལ་བླ་མ་ག་འདྲས་བརྒྱུད་འདུག་ད་དེ་སྐྱོར་ཡོད་རེད། ད་དེ་རིང་ད་དེ་མ་སྐྱོར་ཡིན་ད་ང་ཚོ། ད་དེ་ནས་ལ་ཡང་མགོ་ཡན་ཆད་དེ་སངས་རྒྱས་ནས་བྱས་ཇོ་བོ་རྗེ་མ་ཐུག་བར་དུ་ལ་སྐྱོར་བ་སོགས་ག་ཚོ། ད་དེ་རིང་ཇོ་བོ་རྗེ་ནས་བྱས་ནས་མར་ཨ་ནི་རྗེ་ཙོང་ཁ་པ་མ་ཐུག་བར་དུ་ལ་བླ་མ་ག་འདྲས་ག་འདྲས་དགེ་རྒན་ག་འདྲས་ག་འདྲས་བརྒྱུད་འདུག་གི་དེ་ཚོ་གི་མིང་རེད་ད། ད་དེ་གི་མ་སྐྱོར་ཡིན་ད་ངས། ད་ཁྱོད་རང་ཚོ་དེ། ཁྱོད་རང་ཚོ་སྐད་བཀག་ཞོར་སྐད་གཏོང་ན་སྒྲ་དེ་ཕར་ཚུར་བསྡམས་འགྲོ་འདུག་ཨ་ནི་འདི་བྱས་པ་ཡིན་ན། སྐད་མ་ཁག་ཅིག་ཡོད་པ་ཡིན་ན་སྐད་དེ་ཤུགས་ཆུང་རུ་གྱིས། ཨ་ནི་ག་ལེ་ག་ལེ་སྐྱོར་བཞག་ཡིན་ད། རྟེན་འབྲེལ་ཟབ་མོ་ཞལ་གྱིས་གཟིགས་པ་ཡི། ཤིང་རྟ་ཆེན་པོ་བཟང་ཉི་མ་ངོས་འཛིན། ལྷ་བཟང་བཟང་བྱེད་སྟོན་པ་རིན་པོ་ཆེ། འཛམ་གླིང་རྒྱན་གྱུར་ཉིད་ལ་གསོལ་བ་འདེབས། རྣལ་འབྱོར་དབང་ཕྱུག་དཔལ་ལྡན་གོང་མ་བ། ཟབ་མོའི་ཏིང་འཛིན་བརྟན་པས་གནས་བཟུང་བ། ཐུབ་པའི་བསྟན་རྣམས་ཀུན་མཛད་དམ་པ། ཟླ་དཀར་སྒྲོན་མེ་བཟང་ལ་གསོལ་བ་འདེབས། བཙུན་པའི་གྲུབ་པ་ལུས་ལེན་རྣམ་གསུམ་ཞབས། དམ་པའི་ཞལ་ལ་ནམ་མཁའི་རྒྱལ་པོ་དང་། འཇིག་རྟེན་ཆོས་བརྒྱད་སྤངས་པའི་སེང་གེ་བཟང་། རྒྱལ་སྲས་བཟང་པོའི་ཞབས་ལ་གསོལ་བ་འདེབས། ཤཱཀྱ་ཐུབ་ཀྱིས་འགྲོ་ཀུན་བུ་བཞིན་གཟིགས། ལྷག་པའི་ལྷ་ཡིས་རྗེས་སུ་བྱིན་གྱིས་བརླབས། ཉེ་དུ་འགྲོ་བ་འདྲེན་པའི་བཤེས་གཉེན་མཆོག། ནམ་མཁའི་རྒྱལ་མཚན་ཞབས་ལ་གསོལ་བ་འདེབས། རྒྱལ་བའི་དོན་རྫོགས་བཤེས་གཉེན་པོ་ཏོ་བ། རྣལ་འབྱོར་འགྲན་ཟླ་བྲལ་བའི་ཤེས་རབ་པ། ཤཱཀྱ་ཐུབ་ཀྱིས་དཀའ་བ་སྤྱད་དཀའ་བ། འགྲོ་བའི་རེ་སྐོང་བཟང་ལ་གསོལ་བ་འདེབས། ཀླུ་སྡོམ་མངའ་བདག་བྱང་སེམས་གཅེར་བུ་བ། དྲི་མེད་ལུང་གི་དབང་ཕྱུག་མཁས་པའི་མཆོག། ཁམས་གསུམ་འགྲོ་བའི་མགོན་པོ་རིན་པོ་ཆེ། གནས་བརྟན་ཆེན་པོ་བཟང་ལ་གསོལ་བ་འདེབས། རྣམ་དག་ཚུལ་ཁྲིམས་ངེས་དོན་སངས་རྒྱས་པ། འདུལ་བ་འབུམ་སྡེའི་མངའ་བདག་མཚོ་སྣ་བ། ཆོས་མངོན་རྒྱ་མཚོའི་མཐར་སོན་མོ་བྲལ་བ། འགྲོ་བའི་འདྲེན་པ་བཟང་ལ་གསོལ་བ་འདེབས། ས་བཅུ་རྒྱལ་གྱི་ཆོས་ལ་མངའ་བརྙེས་པའི། སྐལ་ལྡན་འགྲོ་བ་ཀུན་གྱི་སྐྱབས་སུ་གྱུར། བདེ་ལེགས་བཟང་པོའི་བསྟན་པ་རྒྱས་མཛད་པ། དཔལ་ལྡན་ ཞབས་ལ་གསོལ་བ་འདེབས། ད་ང་ཚོ་དེའི་གི་དེ་རིང་དེ་འདྲ་ཅིག་ཡིན་པ་ཅིག་ཞུ། ད་ག་རེ་ཟེར་ན། དགེ་བཤེས་ལགས་རིན་པོ་ཆེ་ཕེབས་ཚར་ཡིན་ཟེར་ད། རེད། མཁན་རིན་པོ་ཆེ་ཕེབས་ཡིན་ན། མཁན་རིན་པོ་ཆེ་ཕེབས་ཚར་ཤག་ལགས་འོང་། ཡེ་ཡེ་ཡེ། ལགས་སོ་དགོངས་དག་ལགས་སོ། ལགས་སོ་ང་དེ། མཁན་རིན་པོ་ཆེ་ད་ལྟ་ང་